བོད་གཞིས་བྱེས་གཉིས་དུ་བཞུགས་པའི་བོད་རིགས་སྤུན་ཟླ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་ཕྱི་ཟླ་8་པའི་ཚེས་27། རེས་གཟའ་ལྷག་པ་རེད། ལྷག་དཀར་བཟང་། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ཡང་གུས་མོས་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡས་ཡིན། མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི་ག་རེ་འདུག་ཞུས་པ་ཡིན་ན། མདང་དགོང་དགོང་དག་ཕོ་བྲང་དཀར་པོ་ནས་སྲིད་འཛིན་ཁྲོམ་གྱིས་རྒྱལ་སྤྱིའི་ཐོག་ལ་གསལ་བསྒྲགས་ཤིག་གནང་ཤག་གསལ་བསྒྲགས་འདི་ག་རེ་འདུག་ཞུས་པ་ཡིན་ན། ཨ་རིའི་ནང་ལོགས་ལ་ཨ་ནི་རྒྱ་མིའི་སློབ་གྲྭ་སློབ་སྦྱོང་བྱེད་མཁན་ཡོད་པ་འོ་འདི་འབུམ་དྲུག་ཅིག་སླེབས་ན་འགྲིག་གི་རེད། ཨ་ནི་གལ་སྲིད་རྒྱ་མིའི་སློབ་སྦྱོང་བྱེད་མཁན་སློབ་ཕྲུག་ཟེར་བ་འདི་འདྲ་མེད་པ་ཡིན་ན་ཨ་རིའི་གི་གཙུག་ལག་སློབ་གཉེར་ཁང་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཚོ་ལ་དཔལ་འབྱོར་གྱི་གྱོང་གུན་ཆེན་པོ་ཅིག་ཕྱིན་པ་དང་ཨ་ནི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་འདུག་འོ་འདི་དང་འབྲེལ་བའི་གསར་འགྱུར་ཅིག་གསན་རོགས་གནང་། ང་རང་ཚང་མས་མཁྱེན་པ་ནང་བཞིན་ཁ་སང་2025་ཀྱི་གིས་དེ་པ་ཡིན་ན་སྲིད་འཛིན་ཁྲོམ་གྱིས་ཨ་ནི་རྒྱལ་སྤྱིའི་ཐོག་ལ་གསལ་བསྒྲགས་ག་རེ་བྱས་པ་རེད་ལབ་ན། ཨ་རིའི་ནང་ལོགས་ལ་ཨ་ནི་རྒྱ་ནག་ནས་སླེབས་བསྡད་མཁན་གྱི་སློབ་སྦྱོང་བྱེད་བསྡད་མཁན་དེ་ཚོ་བི་ཛ་ཟེར་བ་ཐོངས་མཆན་དེ་མེད་པ་བཟོ་ཡས་ཡིན། དམིགས་བསལ་གྱི་ཨ་ནི་ཀོ་མུ་ནིསི་པར་ཊི་ཟེར་བ་རྒྱ་དམར་དམར་ཤོག་དང་འབྲེལ་བ་ཡོད་རྒྱུ་ཧ་ལམ་ལ་ཡིན་ནའི་འདྲ། ཨ་ནི་སྤོ་རྨོ་ཡིན་ནའི་འདྲ། གང་ལྟར་མ་ལྟར་རྒྱ་ནག་དམར་ཤོག་ཁོ་རང་ཡིན་ནའི་འདྲ། རྒྱ་ནག་དམར་ཤོག་དང་འབྲེལ་བ་ཡོད་རྒྱུ་དེ་ཚོའི་ཐོངས་མཆན་དེ་མེད་པ་བཟོས་བྱས་ཨ་ནི་ཨ་རིའི་ནང་ལོགས་ལ་སློབ་སྦྱོང་བྱེད་བཅུག་མེད་ཟེར་བྱས་ནས་བཀའ་ཕབ་ར། ཡིན་ནའི་ལས་ཡང་འགྱུར་བ་ཕྱིན་ཤག་ར་བ། དེ་རིང་ག་རེ་བཤད་འདུག་ལབ་ཡིན་ན་ཨ་ནི་སྲིད་འཛིན་ཁྲོམ་གྱིས་ཨ་ནི་རྒྱ་ནག་ནང་ལོགས་ཀྱི་ཨ་ནི་སྤུ་གུ་འདྲ་ཡོད་རེད་པ། སློབ་ཕྲུག་འབུམ་དྲུག་ཅིག་ཨ་ནི་ཨ་རིའི་ནང་ལོགས་ལ་སློབ་སྦྱོང་བྱེད་ཡས་ཀྱི་ཨ་ནི་གོ་སྐབས་སྤྲད་ཡིན་ཟེར་བ། ད་གཙུག་ལག་སློབ་གཉེར་མང་པོ་ཞེ་པོ་ཅིག་ཡོད་རེད་པ། འོ་འདྲ་བཤད་ཤག་2025་ཕྱི་ཟླ་5་པའི་ནང་ལ་གོང་དུ་ཞུས་ཚར་བ་ནང་བཞིན་རྒྱ་མིའི་སློབ་ཕྲུག་མང་པོ་ཅིག་ཨ་རིའི་ནང་ནས་མར་ཕྱིར་འབུད་བཏང་ཡིན་ནའི་འདྲ། ཐོངས་མཆན་མ་སྤྲད་ཡིན་ནའི་འདྲ། དཀའ་ལས་མང་པོ་ཞེ་པོ་ཅིག་འཕྲད་སོང་ང་། བྱས་ཙང་ཡིན་ནའི་ལས་ད་དེ་རིང་ཕྱི་ཟླ་8་པའི་ནང་ག་རེ་བཤད་སོང་ལབ་ཡིན་ན་ཨ་ནི་འབུམ་དྲུག་ཟེར་དུས་ཙམ་པ་མང་པོ་ཞེ་པོ་ཅིག་རེད་པ། ད་སྤྲད་དགོས་པའི་རྒྱུ་མཚན་དང་དམིགས་ཡུལ་གཙོ་བོ་དེ་ག་རེ་འདུག་ཞུས་པ་ཡིན་ན། ཨ་རིའི་ནང་ལོགས་ཡོད་པའི་གཙུག་ལག་སློབ་གཉེར་ཁང་མང་པོ་ཞེ་པོ་ཅིག་འདུག་པ། འོ་འདི་ཚོ་མང་ཆེ་ཅིག་གིས་ཨ་ནི་སློབ་ཕྲུག་ཕྱི་ལོགས་ནས་སླེབས་བསྡད་མཁན་དང་ཨ་ནི་སློབ་ཡོན་སྤྲད་བསྡད་མཁན་རེད་པ། འགྲོ་སོང་ཆེན་པོ་བཏང་བསྡད་མཁན་དེ་རྒྱ་ནག་ནས་ཆགས་བསྡད་ཡོད་རེད་ཟེར་བ། ད་ཉེ་ཆར་ཨ་རིའི་ནང་མཚོན་པ་ཡིན་ན། བྱས་ཙང་ཨ་ནི་གལ་སྲིད་སློབ་ཕྲུག་དེ་ཚོ་མེད་པ་ཡིན་ན་ཨ་ནི་གཙུག་ལག་སློབ་གཉེར་ཁང་ཅིག་གནས་ཐུབ་ཡས་ལ་ཨ་ནི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡོད་རེད་ཟེར། དཔལ་འབྱོར་ཐོག་ནས་ད་འོ་འདུག་བྱས་ཙང་ཨ་ནི་རྒྱ་ནག་ནས་ག་རེ་བཤད་འདུག་ལབ་ཡིན་ན། རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱིས་ག་རེ་བཤད་འདུག་ལབ་ཡིན་ན། ཨ་ནི་སྲིད་འཛིན་ཁྲོམ་གྱི་སྐད་ཆ་དེ་ཨ་ནི་བརྟན་པོ་ཡོང་པའི་རེ་བ་ཡོད་ཟེར་བ། ཁོ་རང་གིས་བཤད་ཡས་ལ་ཨ་ནི་ཁོ་རང་ཚོ་རྒྱ་མིའི་སྤུ་གུ་དེ་ཨ་རིའི་ནང་སློབ་སྦྱོང་བྱེད་གར་འགྲོ་ཐུབ་པའི་རེ་བ་ཡོད་འདུག་བྱས་ནས་མཉམ་སྤྱོད་བྱས་ཤག་རྒྱ་ནག་གི་སློབ་ཕྲུག་གཅིག་ཨ་རིའི་ནང་ལོགས་ལ་ཨ་ནི་ལོ་གཅིག་ནང་ལ་འགྲོ་སོང་ག་ཚོད་བཏང་འདུག་ལབ་ན། གཞུང་གི་སློབ་གྲྭ་ཟེར་བ། པབ་ལིག་ཡུ་ནི་ཝར་སི་ཊི། སྤྱི་པའི་ཨ་ནི་གཙུག་ལག་སློབ་གཉེར་ཁང་དེ་ཡོད་རེད་པ། དེ་ཚོ་ལ་ཨ་ནི་ཌོ་ལར་25000་ནས་བྱས་35000་བར་དུ་བཏང་གི་འདུག་ཟེར་བ། ལོ་གཅིག་ནང་མི་གཅིག་གིས། ད་དེ་ནས་སྒེར་པ་དེ་ཚོ་30000་ནས་5000་བྱས། དེ་ནས་50000་ནས་5000་བར་བཏང་གི་འདུག་ད་སྒེར་པའི་སློབ་གྲྭ་འདྲ་མི་འདྲ་ཡོད་རེད་པ། གོང་ཆེ་ཆེ་དེ་ལས་ཆེ་ཡོད་རེད་པ། སྤྱིར་བཏང་ཆ་ནས་བཤད་དགོས་རེད་པ། བྱས་ཙང་ཨ་ནི་སྤྱིར་བཏང་གི་ད་སློབ་ཕྲུག་གཅིག་གིས་ཨ་རིའི་ནང་ལོགས་ལ་ཨ་ནི་ཌོ་ལར་60000་ཅིག་གི་འགྲོ་སོང་བཏང་དགོས་རེད་ཟེར་བ། གཅིག་བཅུ་བརྒྱ་སྟོང་60000་བྱས། འདི་སློབ་སྦྱོང་སློབ་ཡོན་གཅིག་པུ་རེད། ད་དེ་ནས་ད་ཕ་གི་ལ་རྒྱ་ནག་ནས་སླེབས་བསྡད་དུས་ཙམ་པའི་བསྡད་ས་དགོས་རེད། ཁ་ལག་ཟ་དགོས་རེད་པ། ཨ་ནི་ཡར་མར་འགྲུལ་བཞུད་བྱེད་དགོས་རེད་པ། ཊ་རན་སི་པོར་ཊི་ཟེར་བ། ཨ་ནི་ཨིན་ཤུ་རན་སི་ལབ་དེ་ཡོད་རེད་པ། འོ་འདི་ཚོ་ལ་ཨ་ནི་ཨེ་ཝ་རེཇ་ཟེར་བ། སྤྱིར་བཏང་ཆ་ནས་15000་ནས་བྱས་2000་བར་དུ་འགྲོ་སོང་བཏང་དགོས་རེད་ཟེར་བ། ད་ཁོ་རང་ཚོ་སྤུ་གུ་དེ་ཚོ་ད་པེ་ཤག་ཡོད་མ་རེད། དེ་ལ་ཕ་མས་བཏང་དགོས་རེད་པ། རྒྱ་ནག་ཡོད་པའི་ཕ་མ་དེ་ཚོས། བསྡད་ས་ཧའོ་སིང་ཟེར་བ། ཁང་པ་གླས་ནས་བསྡད་ཡོད་རེད་པ། 8000་ནས་12000་བར་དུ་བྱས་རེད་པ། དེ་ནས་ཨ་ནི་ཁ་ལག་ཟ་ཡ་དང་ད་གོ་སི་རི་ཤོ་པིང་ཟེར་བ། ང་ཚོ་ཚལ་ཉོ་ཡ་དང་ཟ་ཡ་དང་འདི་ཟ་ཁང་ནང་ཟ་བྱེད་རེད་པ། 4000་ནས་བྱས་6000་བར་དུ་ལོ་གཅིག་ནང་ལ་ད་མ་མཐའ་ས་ནས་ལབ་ཡོད་རེད། ད་དེ་ནས་ཨ་ནི་ཊ་རན་སི་པོར་ཊེ་ཤན་ཟེར་བ། ཡར་མར་སློབ་གྲྭ་ནས་བྱས་ནང་འགྲོ་ཡ་བྱས་ནང་ནས་སློབ་གྲྭ་འགྲོ་ཡ་ལ་ཨ་ནི་ལོ་གཅིག་ནང་1000་ནས་2000་བར་དུ་འགྲོ་སོང་བཏང་དགོས་རེད་ཟེར་བ། ཧེལ་ཐི་ཨིན་ཤུ་རན་སི་ལབ་བྱས་པ། འོ་འདི་ཨ་ནི་1500་ནས་3000་བར་དུ་ཌོ་ལར་འགྲོ་སོང་བཏང་དགོས་རེད་ཟེར་བ། དེ་ནས་ད་དེབ་དང་འདྲ་ཅིག་ཉོ་དུས་ཙམ་པའི་ཌོ་ལར་1000་ནས་1500་བར་དུ་འགྲོ་སོང་བཏང་བསྡད་ཡོད་རེད་ཟེར་ཕ་མ་དེ་ཚོས། ཨ་ནི་ཊེ་ཝལ་ལབ་རེད་པ། ཡར་མར་ད་འགྲུལ་བཞུད་བྱེད་ར། རྒྱ་ནག་ནས་ཨ་རི་བར་དུ་སླེབས། ཨ་རི་ནས་ཡང་རྒྱ་ནག་མར་འགྲོ་ཡ་ལ་2000་ནས་བྱས་4000་བར་དུ་རེད་པ། ཨ་ནི་དེ་ནས་ད་འདི་ག་རེ་ཚུད་འདུག་ལབ་ཡིན་ན། གནམ་གྲུའི་པ་སེ་བྱས་ར་བ། ཐོངས་མཆན་ན་ཟེར་དོ། བི་ཛ་བྱས། བི་ཛ་དེ་ཨ་ནི་ལོ་གཅིག་ནང་ཤི་སོང་ན་ཡང་བསྐྱར་ཅིག་བཟོ་འདུག་བ། ཡང་རི་ནིའུ་ཝལ་ཟེར་བ། བསྐྱར་གསོ་བྱས་དེ་བྱས། པར་སོ་ནལ་ཨེག་སི་པེན་སི་ད་སོ་སོ་འགྲོ་སོང་མང་པོ་ཡོད་རེད་པ། དུག་ལོག་ཉོ་ཡས་ནས་འདྲ་ཅ་ལག་ཙག་ཙིག་ཉོ་ཡས་བྱས། བྱས་ཙང་ལོ་གཅིག་ནང་ལ་ཨ་ནི་རྒྱ་མིའི་སྤུ་གུ་གཅིག་རེད་པ། སློབ་ཕྲུག་གཅིག་ཨ་ནི་ཨ་རིའི་ནང་ལོགས་ལ་འགྲོ་སོང་ག་ཚོད་བཏང་འདུག་ལབ་ཡིན་ན། ཨ་རིའི་ཌོ་ལར་15000་བར་ནས་70000་བར་དུ་བཏང་དགོས་རེད་ཟེར་བ། ད་དེ་རྒྱ་མི་ཟེར་རྒྱ་གར་གྱི་སྒོར་མོ་འདིར་ཤ་འབུམ་58་ཟེར་ཤར་བ། ལོ་གཅིག་ནང་གཅིག་པུར། ད་དེ་མ་མཐའ་ས་བེ་སིག་མ་རེད་པས། རྨང་གཞི་ཆོ་མ་རེད་པ། འོ་འདི་ལ་སྐོར་ད། ད་གཙུག་ལག་སློབ་གཉེར་ཁང་མཐོ་ཆེན་པོ་དང་ཨ་ནི་རྫིག་པོ་དང་རྒྱས་སྤྲོས་ལོངས་སྤྱོད་བྱས་པ་ཡིན་ན་དེ་བས་ཀྱང་གོང་ཆེར་འགྲོ་གི་རེད་བ། བྱས་ཙང་སྤྱིར་བཏང་གི་ཨ་ནི་འགྲོ་སོང་འདྲ་ཞིག་གཏང་དགོས་རེད། འོང་དེ་ཨ་ནི་སྲིད་འཛིན་ཁྲོམ་ཡ་གཅིག་བཀག་དུས་ཙམ་པ་ཡང་གཙུག་ལག་སློབ་གཉེར་ཁང་དེ་ཚོ་ལ་ཨ་ནི་ཕྱི་ལོགས་སླེབས་མཁན་གྱི་སློབ་ཕྲུག་དེ་ཚོའི་རྩ་ནས་ཨ་ནི་འགྲོ་སོང་ཆེན་པོ་ཅིག་རག་བསྡད་ཡོད་རེད། འོང་དེ་བཀག་ཙང་ཨ་ནི་དེ་རིང་ཡང་གསར་འགོད་གསལ་བསྒྲགས་བྱས་བྱས་ཨ་ནི་རྒྱ་མིའི་སྤུ་གུ་600,000་ཅིག་ཨ་ནི་ཨ་རིའི་ནང་སློབ་སྦྱོང་བྱེད་ག་སླེབས་ན་འགྲིག་གི་རེད་ལབ་ཤག་ད་དེ་ཡང་མི་ཚང་མས་ཧང་སང་དགོས་ཅིག་ཆགས་བསྡད་ཤག་སྔོན་མ་དེ་ཨ་ནི་མི་ཚང་མ་བཀག་པ་རེད་རྒྱ་མིའི་སྤུ་གུ། ད་ད་ལྟ་ཡང་སྤྲད་ཡིན་ལབ་དུས་ཙམ་པ་ཨ་ནི་འགྱུར་བ་ཆེན་པོ་ཞིག་འགྲོ་ཤག་ཆབ་སྲིད་ལས་དེ་འདྲ་རེད་པ། བྱས་ཙང་གོང་དུ་བཤད་པ་ནང་བཞིན་སྲིད་འཛིན་ཁྲོམ་གྱིས་ཨ་ནི་600,000་ཟེར་འདུག་ཨ། སློབ་ཕྲུག་600,000་དེ་ཨ་རིའི་ནང་ལོགས་སློབ་སྦྱོང་བྱེད་ག་སླེབས་ན་འགྲིག་གི་རེད་ཟེར་གྱི་མི་རེད་པ། འོང་དེ་600,000་གིས་ཨ་རིའི་ནང་ལོགས་པེ་ཤག་ག་ཚོད་བཟོ་ཐུབ་འདུག་ལབ་ཡིན་ན། Tens of billions of dollars། ཨ་ནི་དུང་ཕྱུར་མང་པོ། དུང་ཕྱུར་མང་པོ་བཟོ་ཐུབ་ཀྱི་རེད་ཟེར་ལོ་གཅིག་ནང་ལོགས་ད། བྱས་ཙང་ཨ་རིར་མཚོན་པ་ཡིན་ན་སློབ་ཕྲུག་དེ་ཚོའི་རྩ་ནས་པེ་ཤག་བཟོ་ཡས་དེ་ཧང་སང་གི་ཆེན་པོ་ཅིག་རེད་འདུག་ཨ། འོང་དེ་ནི་དཔལ་འབྱོར་ཐོག་ལ་ཡར་རྒྱས་འགྲོ་ཡས་ཀྱི་གོ་སྐབས་ཆེན་པོ་ཅིག་རེད་ཤག་འོང་དེ་ཁྲོམ་གྱིས་གོ་སྐབས་དེ་སྤྲད་ཤག་དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན། སྲིད་འཛིན་ཁྲོམ་གྱིས་ཁ་སང་རྒྱ་གར་དང་རྒྱ་ནག་ནི་ཨུ་རུ་སུ་ནས་གལ་སྲིད་སྣུམ་ཉོས་པ་ཡིན་ན་འདི་ལ་ནི་ཉེས་པ་25%་ཞིག་རྒྱབ་ཀྱི་ཡིན་ལབ་སོང་ང་། སྒོ་ཁྲལ་50%འི་སྒང་ལ་25%ཞིག་རྒྱབ་དུས་ཙམ་པས་ཨ་ནི་སྒོ་ཁྲལ་ཆེ་ཤོས་ཅིག་ཆགས་བསྡད་འདུག་ཨ། བྱས་ཙང་ཨ་ནི་སྲིད་བློན་མོ་དི་གིས་ག་རེ་བཤད་འདུག་ལབ་ཡིན་ན་རྒྱ་གར་དེ་རང་ཁ་རང་གསོ་བྱེད་དགོས་རེད། དེ་དང་འབྲེལ་བའི་གནས་ཚུལ་ཞིག་འདུག་གསན་རོགས་གནང་། བྱས་ཙང་སྲིད་འཛིན་ཁྲོམ་གྱིས་ཡིན་ན་རྒྱ་གར་ལ་ད་50་སྒང་25་བརྒྱབ་ར། ཨ་ནི་ཁྱོན་བསྡོམས་75་ཅིག་ཆགས་དུས་ཙམ་པ་ཡིན་ན་འདི་ཧང་སང་གི་ཨ་ནི་སྒོ་ཁྲལ་ཆེན་པོ་ཅིག་རེད་པ། ཡང་ཆགས་དུས་ཙམ་པ་ཨ་ནི་མོ་དི་གིས་ག་རེ་ལབ་འདུག་ལབ་ཡིན་ན། ད་སོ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 ་རང་ཁ་རང་གསོ་བྱས་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་དེ་རིང་ཁ་སང་Made in India་ཟེར་བ་རྒྱ་གར་ནང་ལ་བཟོས་པའི་ཨ་ནི་ཅ་ལག་མང་པོ་ཅིག་བཟོ་བསྡད་ཤག་ཟེར་བ། ཨ་ནི་རྒྱ་གར་དེ་མཚོན་པ་ཡིན་ན་ད་ལྟ་རྒྱ་གར་རྒྱལ་ཁབ་གོ་ལ་ཁྱོན་ཡོངས་ལ་ཨ་ནི་དཔལ་འབྱོར་ཆེ་ཤོས་ཅིག་ཡོད་མ་རེད་པས། ཡར་རྒྱས་ཆེ་ཤོས་ཅིག་འགྲོ་རྒྱུ་གི་ཨ་ནི་ལྔ་པ་དེ་ཆགས་བསྡད་ཤག་ཟེར་བ། ད་ལྟ་རྒྱལ་སྤྱིའི་དངུལ་ལོར་ཐེབས་རྩ་ཚོགས་པ་ལབ་ཞིག་འདུག་ག་The International Monetary Fund་ཟེར་འདུག་ག IMF་དང་ཨ་ནི་དེ་ནས་World Bank་འཛམ་གླིང་གི་ཨ་ནི་དངུལ་ཁང་ཞིག་ཡོད་རེད་པ། ཁོང་ཚོས་ཨ་ནི་ཞིབ་བཤེར་བྱས་བྱས་GDP་ཟེར་འདུག་ག་འོ་འདི་ཨ་ནི་2024་ནས་བྱས་2025་བར་དུ་བརྟག་དཔྱད་ད་ཞིབ་བཤེར་ཅིག་བྱས་ཡོད་རེད་པ། འོ་འདི་ཨ་རི་འདི་ཨ་ནི་གོ་ལ་འདིའི་སྒང་ལ་དཔལ་འབྱོར་ཆེ་ཤོས་ཅིག་ཡོད་པ་འོ་འདི་ཆགས་བསྡད་ཤག་དེ་ནས་གཉིས་པ་འདི་རྒྱ་ནག་རེད་ཤག་རེད་པ། གསུམ་པ་འདི་འཇར་མ་ནི་རེད་ཤག་བཞི་པ་འདི་ཉི་ཧོང་རེད་ཤག་རེད་པ། ལྔ་པ་འདི་རྒྱ་གར་ཆགས་བསྡད་འདུག་བྱས་ཙང་རྒྱ་གར་མཚོན་པ་ཡིན་ན་དཔལ་འབྱོར་ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད་པ། བྱས་ཙང་ཨ་ནི་ཨ་རིས་སྒོ་ཁྲལ་ཆེན་པོ་ཅིག་རྒྱག་དུས་ཙམ་པས་ཨ་ནི་དཔལ་འབྱོར་དཀའ་ངལ་ཆེན་པོ་ཅིག་མ་འཕྲད་ཡའི་ཆེད་དུ་མོ་དི་གིས་ཨ་ནི་self reliance་ཟེར་འདུག་རང་ཁ་རང་གསོ་བྱས་བཅུག་པ་འོ་འདི་གལ་ཆེན་པོ་རེད། ཁ་སང་གཏམ་བཤད་བྱས་ཤག་བྱས་ཙང་ད་འདས་པའི་ལོ་དེ་ནང་ཡིན་ན་ཨ་ནི་རྒྱ་གར་ཟེར་དུས་ཙམ་པས་སྐྱོ་པོ་ར་ཞིག་བརྩིས་བསྡད་ཡོད་རེད་པ། ཡིན་ནའི་ལས་2022་ནས་བྱས་རེད་པ། དབྱིན་ཇིའི་ལུང་པ་ཡོད་པ་United Kingdom་འོ་འདི་ཨ་ནི་རྡིབ་ཐུབ་རེད་ས་དཔལ་འབྱོར་ཐོག་ནས་རེད་པ། རྒྱ་གར་དེ་གོ་ལའི་ཐོག་ལ་ཨ་ནི་དཔལ་འབྱོར་ཡར་རྒྱས་འགྲོ་ཡས་དང་ཆེ་ཤོས་དེ་ལྔ་པ་དེ་ཆགས་བསྡད་འདུག་ལྔ་པ་དེ་ཆགས་བསྡད་དུས་ཙམ་པ་མོ་དི་གིས་ཁ་སང་གསལ་བསྒྲགས་ག་རེ་བྱས་འདུག་ལབ་ཡིན་ན། རྒྱ་གར་གཞུང་གིས་ད་ཁྲལ་ཞིག་བརྒྱབ་བསྡད་ཡོད་རེད་པ། མི་མང་ལ་ཁྲལ་བརྒྱབ་བསྡད་ཡོད་རེད་པ། ཚོང་པ་ཡིན་ནའི་འདྲ་ཨ་ནི་སོ་སོ་སྒེར་པ་ལས་ཀ་བྱེད་བསྡད་མཁན་ཡིན་ནའི་འདྲ་ག་ནམ་ན་ཁྲལ་མང་པོ་ཞིག་བརྒྱབ་རྒྱུ་དེ་ཨ་ནི་ཁྲལ་དེ་ཨ་ནི་ཉུང་བཏང་ཡིན་བྱས་ནས་གསལ་བསྒྲགས་བྱས་ཤག་རེད་པ། ད་དེ་ཨ་ནི་དི་ཝ་ལི་རེད་པ། ད་རྒྱ་གར་ཧིན་དུ་གི་ཨ་ནི་དུས་ཆེན་ཆེ་ཤོས་དེ་སླེབས་ཡོད་རེད་པ། འོ་འདི་ལ་ཨ་ནི་རྔན་པ་ཡག་ཤོས་དེ་ཡིན། རྒྱ་གར་གྱི་ཨ་ནི་རྒྱལ་ཁབ་དེ་ལ་མཚོན་པ་ཡིན་ན། བྱས་ཙང་འོ་འདི་སུ་ལ་ཁེ་ཕན་ཆེ་ཤོས་རེད་འདུག་ལབ་ཡིན་ན། ཀོ་མོན་མེན་ཟེར་བ་མི་དཀྱུས་མ་ལ་ཨ་ནི་ལས་ཀ་བྱེད་མཁན་ཡིན་ནའི་འདྲ་ཚོང་རྒྱབ་མཁན་ཡིན་ནའི་འདྲ་དེ་ཚོ་ལ་ཕན་ཧ་ཅང་ཆེན་པོ་ཞིག་ཐོགས་ཡ་རེད། ཨ་ནི་ཁྲལ་དེ་བཅག་པ་ཡིན་ན། གཞན་པ་ང་ཚོ་ནམ་རྒྱུན་ཅ་ལག་ཅིག་ཉོས་པ་ཡིན་ནའི་GST, Good and Service Tax་ཟེར་འདུག་ག་ཁྲལ་ཅིག་སྤྲད་བསྡད་འོང་འདུག་གས། ཅ་ལག་ང་ཚོ་བྱུང་འཛིན་དེ་ཐོན་པ་ཡིན་ན་ཨ་ནི་དེ་ཚོ་ཉུང་བཏང་ཡིན་བྱས་ནས་དམ་བཅའ་བཞག་ཤག་མོ་དི་གིས། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གསུམ་པ་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ད་ལྟ་འཛམ་གླིང་ནང་སྐད་གྲགས་འཛམ་གླིང་ནང་རིང་ཤོས་ཀྱི་རེད་པ། མཐོ་ཤོས་ཀྱི་ཨ་ནི་ཟམ་པ་ཞིག་བརྒྱབ་ཤག་ཟམ་པ་དེ་བརྒྱབ་མཁན་དེ་སུ་རེད་འདུག་ལབ་ན་རྒྱ་ནག་རེད་ཤག་རེད་པ། རྒྱ་ནག་གི་ས་ཆ་ག་པར་འདུག་ལབ་ཡིན་ན། ཧྭ་ཅང་ཞེས་པ་དེ་རེད་ཤག་རེད་པ། 华江峡谷大桥་ཟེར། Huajiang Canyon Bridge། ཟམ་པ་དེ་མཚོན་པ་ཡིན་ན་ཨ་ནི་རིང་ཤོས་དང་མཐོ་ཤོས་ཅིག་ཆགས་བསྡད་ཤག་ཟེར་བ། 华江峡谷大桥་ཟེར་ཞིག་འདུག་ག་ཟམ་པ་ཆེ་ཤོས་དང་རིང་ཤོས་དེ་རྒྱ་ནག་གི་ས་ཆ་ག་པར་འདུག་ལབ་ཡིན་ན། 贵州省་ཡོད་པ། འོ་འདི་ལ་གནས་བསྡད་ཤག་ཟེར་བ། ཟམ་པ་དེ་མཚོན་པ་ཡིན་ན་ག་དུས་ད་བཟོ་ཡས་མཇུག་སྒྲིལ་འདུག་ལབ་ཡིན་ན་2025་སྤྱི་ཟླ་4་པའི་ནང་ལ་ཨ་ནི་རྦད་དེ་བཟོ་ཡས་མཚམས་བཞག་ཤག་ཟེར་བ། མཇུག་སྒྲིལ་ཤག་ཟེར་བ། ད་དེ་མཚོན་པ་ཡིན་ན་རྒྱ་གོ་ལ་ཁྱོན་ཡོངས་ལ་ཨ་ནི་ཟམ་པ་མཐོ་ཤོས་ཤིག་མེད་པའི་highest bridge་ཟེར་འདུག་ག་ཟམ་པ་མཐོ་ཤོས་དེ་ཆགས་བསྡད་ཤག་དེ་མི་ཊར་ག་ཚོད་འདུག་ལབ་ཡིན་ན་625་འདུག་ཟེར་བ། ཕིཊ་ག་ཚོད་འདུག་ལབ་ན་2151་འདུག་ཟེར་བ། ཟམ་པ་དེ་ མཚོན་པ་ཡིན་ན་ཨ་ནི་ཧ་ཅང་གི་རིང་པོ་ཅིག་གི་ཟམ་པ་རེད་ཤག་ཨ་ནི་འདི་ག་དུས་སྒོ་ཕྱེ་ཡར་འདུག་ལབ་ཡིན་ན་དངོས་སུ་རེད་པ། སྤྱི་ཟླ་9པའི། 2025སྤྱི་ཟླ་9པའི་ནང་ལ་དངོས་སུ་ཨ་ནི་ཡར་མར་འགྲུལ་བཞུད་བྱས་བྱས་ཨ་ནི་སྒོ་ཕྱེ་རེད་ཤག་རེད་པ། ད་ལྟ་ཟམ་པ་དེ་BBC་གསར་ཁང་ནང་ལ་གནས་ཚུལ་སྤེལ་བ་ལྟར་ན་ཨ་ནི་ཁོང་ཚོས་ག་རེ་ལབ་འདུག་ལབ་ཡིན་ན་ཟམ་པ་དེ་ཨ་ནི་སྤྱི་ཟླ་9པའི་ནང་ལ་སྒོ་ཕྱེ་རེད་ལབ་སོང་བ། གོང་དུ་སྒོ་མ་ཕྱེ་གོང་ལ་ཁོང་ཚོས་ཨ་ནི་མོ་ཊ་མང་པོ་ཅིག་བཏང་བྱས་ཨ་ནི་ཚོད་ལྟ་བྱས་པ་རེད་ཟེར། འདི་ག་ལ་གལ་སྲིད་ཨ་ནི་མོ་ཊ་ཕྱིན་པ་ཡིན་ན་ད་མོ་ཊ་ཅ་ལག་མང་པོ་བླུགས་རྒྱུ་འདི་ཕྱིན་པ་ཡིན་ན་ཨ་ནི་ག་འདྲ་ཡོད་མེད་རེད་པ། ཚོད་ལྟ་བྱས་ཤག་ཉི་མ་ལྔ་ཙམ་ནང་ལ། ཟམ་པ་འདི་ད་བརྒྱབ་ཚར་བ་སྤྱི་ཟླ་4པའི་ནང་ཨ་ནི་ཚོད་ལྟ་བལྟས་པ་རེད་ཟེར། ཉི་མ་ལྔ་ནང་རེད་པ། འཛམ་གླིང་ནང་རིང་ཤོས་དང་མཐོ་ཤོས་ཀྱི་ཟམ་པ་དེ་མཚོན་པ་ཡིན་ན་ཊ་རག་ཟེར་གྱི་མ་རེད་པས། མོ་ཊ་ཆེན་པོ་འདྲ་འདུག་པ། ལྗིད་ཁོག་ལྗིད་པོ་ཡོད་རྒྱུ་འདྲ་96ཨ་ནི་ཟམ་པ་ནས་ཡར་ཕྱིན་མར་ཕྱིན་བྱས་བྱས་ཉི་མ་ལྔ་ཚོད་ལྟ་བལྟས་པ་རེད་ཟེར་བ། ཊ་རག་མོ་ཊ་ཆེན་པོ་འདི་ནང་ལོགས་ལ་ཨ་ནི་ཅ་ལག་ལྗིད་ཁོག་ལྗིད་ཚད་ཅིག་ཡོད་མ་རེད་པས། འོ་འདི་ག་ཚོད་བླུགས་འདུག་ལབ་ན་35་tons། ཊོན་35བླུགས་ཤག་ཟེར་བ། ཊོན་35ལབ་ན་ལྗིད་ཚད་ག་ཚོད་འདུག་ཟེར་ལབ་ཡིན་ན། 35་tons་ཟེར་བ། ཊོན་35འདི་ག་ཚོད་འདུག་ལབ་ན་ཀི་ལོ་གྷ་རམ་35000ཟེར་གྱི་ཨ་ནི་ལྗིད་ཁོག་ཡོད་རྒྱུ་གི་མོ་ཊ་ཅིག་ཨ་ནི་མོ་ཊ་35000གི་ཀི་ལོ་གྷ་རམ་ཟེར་བ། ཨ་ནི་ཀི་ལོ་ཡོད་རྒྱུ་གི་ཨ་ནི་མོ་ཊ་ཅིག་ཡར་མར་ཕྱིན་བྱས་རེད་པ། 96ཟམ་པ་འདི་གར་ཡར་མར་ཕྱིན་བྱས་ཉི་མ་ལྔའི་རིང་ག་ཚོད་ལྟ་བལྟས་པ་རེད་ཟེར། ཚོད་ལྟ་ལྟ་དུས་ཙམ་པ་ཨ་ནི་ཟམ་པ་དེ་གས་འགུག་བྱས་ཡོད་མ་རེད། བྱས་ཙང་ཨ་ནི་སྤྱི་ཟླ་9པའི་ནང་དངོས་སུ་ནས་ཨ་ནི་སྒོ་ཕྱེ་རེད་པ། མི་མང་ལ་ཨ་ནི་འདྲས་ཀྱི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ད་ལྟའི་ཟམ་པ་ཞིག་འདུག་པ། འོ་འདི་འཛམ་གླིང་ནང་ལ་ཨ་ནི་ཨང་དང་པོ་དེ་རེད་འདུག་གས། ཞུས་པ་ཡིན་ན་རིང་ཤོས་དང་མཐོ་ཤོས་ཞུ་བ་མར་ཤ་རེད་པ། ཨ་ནི་ད་འཛམ་གླིང་ནང་ལ་ཨ་ནི་རིང་ཤོས་དང་མཐོ་ཤོས་ཀྱི་ཟམ་པ་དེ་ག་པར་འདུག་ལབ་ན་ཧྥ་རན་སི་ལ་འདུག་རེད་པ། ཧྥ་རན་སི་གི་Millau Viaduct་ཟེར། ཨ་ནི་མཉམ་དུ་གསན་ཨ་ཚིག་དེ། Millau Viaduct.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  Millau Viaduct། ཧྥ་རན་སི་སྐད་དེ་ཤེས་ཀྱི་མི་འདུག་འོ་འདི་ཟམ་པ་ཞིག་འདུག་རེད་པ། འོ་འདི་ཧྥ་རན་སི་ནང་ལོགས་འདུག་ལྷོ་ཕྱོགས་ལ་ཡོད་པའི་ཧྥ་རན་སི་ལ་ཨ་ནི་ཟམ་པ་དེ་ཨ་ནི་འཛམ་གླིང་ནང་རིང་ཤོས་དང་མཐོ་ཤོས་ཅིག་རེད་ཤག་རེད་པ། སྐད་གྲགས་ཆེན་པོ་ཞེ་པོ་ཞིག་འདུག་ཟེར་བ། དེ་མཐོ་ཚད་དེ་ག་ཚོད་འདུག་ལབ་ན་343་མི་ཊར་ཟེར་བ། དེ་ནས་ཕིཊ་དེ་1125་རེད་ཤག་རེད་པ། འདི་ཨེ་ཧྥེལ་ཊ་ཝར་ལབ་ཞུ་བ། ཕ་རི་སི་ལ་སྐད་གྲགས་ཆེན་པོ་ཞིག་འོ་འདི་ལས་མཐོ་ཡོད་རེད་ཟེར། རིང་ཡོད་རེད་ཟེར་བ། རིང་ཚད་དེ་ག་ཚོད་འདུག་ལབ་ཡིན་ན། མི་ཊར་2460་རེད་ཤག་ཟེར་བ། འདི་ག་དུས་འགོ་བཙུགས་འདུག་ལབ་ཡིན་ན། སྒོ་ཕྱེ་འདུག་ལབ་ཡིན་ན་2004་ལོ་ལ་ཨ་ནི་སྒོ་ཕྱེ་ཤག་ཟེར་བ། སྔོན་མ་ཆ་མཚོན་པ་ཡིན་ན་ལོ་རྒྱུས་ནང་ལ་ཧྥ་རན་སི་ནང་ཡོད་པའི་ཟམ་པ་འདི་སྐད་གྲགས་ཆེ་ཤོས་ཅིག་ཆགས་བསྡད་ཤག་ཟེར་བ། རྒྱ་མིས་མ་བརྒྱབ་སྔོན་ནས་ཕྱི་རྒྱལ་ལ་བརྒྱབ་ཚར་ཤག་ཞུ་ཡ་ཡིན། ལྷོ་ཀོ་རི་ཡ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་བ། གསར་འགྱུར་འདི་ག་རེ་འདུག་ཞུས་པ་ན། ལྷོ་ཀོ་རི་ཡ་ནང་ཡོད་པའི་སློབ་གྲྭ་ཚང་མ་དང་nationwide་ཟེར་བ། རྒྱལ་ཡོངས་ཀྱི་སློབ་གྲྭ་ཚང་མ་ནང་ལོགས་ལ་ཨ་ནི་ཕྲུ་གུ་ལག་ཐོགས་ཁ་པར་འཁྱེར་ཡས་འདི་ཨ་ནི་རྦད་དེ་སྒོ་བརྒྱབ་ཤག་ཞུ་ཡ་ཡིན། འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཁྱོད་ཙམ་གསན་རོགས་གནང་། ལྷོ་ཀོ་རི་ཡ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསར་འགྱུར་འདི་ག་རེ་ཞུས་པ་ཡིན་ན། ལྷོ་ཀོ་རི་ཡ་ནང་ཡོད་པའི་སློབ་གྲྭ་ཡོད་རེད་པ། ལྷོ་ཀོ་རི་ཡ་གི་རྒྱལ་ཡོངས་ལ་ཨ་ནི་བཀའ་བཏང་ཤག་ཟེར་བ། ཨ་ནི་འཛིན་གྲྭའི་ནང་ལ་ཁ་པར་འཁྱེར་མི་དགོས་ཟེར་བ། ལག་ཐོགས་ཁ་པར་ཡིན་ནའི་འདྲ། ཨ་ནི་འཕྲུལ་ཆས་དང་འབྲེལ་བའི་ཅ་ལག་ཁྱོན་ནས་རང་འཁྱེར་ཆོག་མ་རེད། འོ་དེ་འདྲས་ཨ་ནི་ལྷོ་ཀོ་རི་ཡ་གཞུང་གིས་ཨ་ནི་གསལ་བསྒྲགས་བྱས་ཤག་ཞུ་ཡ་ཡིན། ལྷོ་ཀོ་རི་ཡ་ནང་ལོགས་ལ་ད་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད་པ། སློབ་གྲྭ་དེ་ཚོར་མཚོན་པ་ཡིན་ན་ཨ་ནི་ཕྲུ་གུ་དེ་ཚོ་ད་སློབ་ཚན་ཚོགས་དུས་ཡིན་ནའི་ཁ་པར་འཁྱེར་བྱས་རེད་པ། ཨ་ནི་སི་མཱར་ཊི་ཝོཆ་ཟེར་བ། ཨའི་པེཌ་ཟེར་བ། ད་འཕྲུལ་ཆས་རིགས་མང་པོ་ཅིག་འཁྱེར་བྱས་ཡིན་ན་ཨ་ནི་ཕྲུ་གུ་མང་པོ་ཅིག་ལ་བརྡབ་གསིག་ཞིག་ཆེན་པོ་ཅིག་ཤོར་བསྡད་ཡོད་རེད་ཟེར་བ། ལྷོ་ཀོ་རི་ཡ་གཅིག་པོ་མ་རེད་པ། ད་རྒྱ་གར་ནང་ཡིན་ནའི་འདྲ། བོད་ནང་ཡིན་ནའི་འདྲ། གང་ལྟར་ཨ་ནི་མང་པོ་ཅིག་ལ་ཨ་ནི་གོ་ལ་ཁྱོན་ཡོངས་ལ་ཨ་ནི་ཁ་པར་དང་འབྲེལ་བའི་ཨ་ནི་ཕྲུ་གུ་དེ་ཕྲུ་གུ་ཁ་པར་རྩེ་ཡ་མང་དྲགས་ནས་རེད་པ། རྩེད་མོ་རྩེ་ཡ་མང་དྲགས་བྱས་ཡིན་ན་མིག་སྐྱོ་པོ་ཆགས་ཡ་བྱས། ལོ་ཆུང་ཆུང་འདྲ་མིག་ཤེལ་གོན་ཡ་བྱས། ཀླད་པ་ཡིན་ནའི་ལས་འཚར་ལོངས་བྱེད་མ་ཐུབ་བྱས། རླུང་ཚ་པོ་ཆགས་ཡ་འདྲ་བ། ཤོར་ཊི་ལས་དེ་མང་པོ་ལྟ་བྱས་ཡིན་ན། འོ་དེ་ལ་རྐྱེན་པས་ཡིན་ན་ཨ་ནི་ལྷོ་ཀོ་རི་ཡ་གི་གཞུང་ཡོད་རེད་པ། གཞུང་གིས་ཡིན་ན་ཁྲིམས་གསར་པ་ཅིག་བཟོས་པ་རེད་ཟེར། ད་དེ་ཡིན་ན་ག་དུས་ལག་བསྟར་བྱས་འདུག་ལབ་ཡིན་ན་2026སྤྱི་ཟླ་3པ་ནས་བྱས་དངོས་སུ་ཨ་ནི་ལྷོ་ཀོ་རི་ཡ་ནང་ཡོད་པའི་སློབ་གྲྭ་ཚང་མ་ལོགས་ལ་ཨ་ནི་ལག་ཐོགས་ཁ་པར་འཁྱེར་ཆོག་མ་རེད་ཟེར་བ། ལག་ཐོགས་ཁ་པར་གཅིག་པོ་མ་རེད། ད་འཕྲུལ་ཆས་རིགས་ཁྱོན་ནས་རང་སློབ་གྲྭའི་ནང་ལ་འཛིན་གྲྭ་ཚོགས་པའི་དུས་ཚོད་ཅིག་ཡོད་མ་རེད་པས། འོ་དེ་ལ་འཁྱེར་ཆོག་མ་རེད་ཟེར་ནས་དེ་རིང་བཀའ་བཏང་བཞག་ཞུ་ཡ་ཡིན། ད་ལག་ཐོགས་ཁ་པར་དེ་བེད་སྤྱོད་བཏང་ཆོག་མ་རེད་ཟེར་བའི་ཁྲིམས་ཤིག་འདུག་ག་འོ་དེ་གྲོས་ཚོགས་ཡོད་རེད་པ། ལྷོ་ཀོ་རི་ཡ་ནང་ལོགས་ཀྱི་གྲོས་ཚོགས་ཀྱི་མི་163་འདུག་ག 163་ནས་ཨ་ནི་འོས་བསྡུ་བྱས་བྱས་རེད་པ། ཨ་ནི་115ས་སློབ་གྲྭའི་ནང་ཁ་པར་འཁྱེར་དེ་བཀག་ཡོད་ཟེར་བྱས་ནས་འོས་བླུགས་འདུག་ག་ཨ་ནི་163་ནས་115ས་འོས་བླུགས་བཞག་བྱས་ཙང་ཨ་ནི་དེ་དངོས་སུ་ཨ་ནི་ཁྲིམས་འཆར་དེ་ལག་ལེན་བསྟར་ཡ་རེད་བཞག 2026གི་སྤྱི་ཟླ་3པ་ནས་བྱས། ལྷོ་ཀོ་རི་ཡ་ནང་ལོགས་ཀྱི་སློབ་གྲྭའི་ནང་ལོགས་ཨ་ནི་སྤུ་གུ་དེ་ཚོ་ཁ་པར་འཁྱེར་ཆོག་མ་རེད་ལབ་དེ་ཨ་ནི་དང་པོར་འདོད་ལ་ནི་མ་ཤར་བ། ལྷོ་ཀོ་རི་ཡ་ནང་ཡོད་པའི་སློབ་གྲྭ་ཁ་ཤས་ནང་ལོགས་ཡིན་ནའི་ལ་ཨ་ནི་སྔོན་མ་ནས་བྱས་ཨ་ནི་ཁ་པར་འཁྱེར་ཆོག་མི་འདུག་ཟེར་བ། དེ་ནང་བཞིན་གྱི་ཨ་ནི་ད་གོ་ལ་ཁྱོན་ཡོངས་ལ་ཨ་ནི་རྒྱལ་ཁབ་སུ་སུ་ཨ་ནི་སྔོན་མ་ནས་བྱས་ཁ་པར་བེད་སྤྱོད་བཏང་ཆོག་མ་རེད་ལབ་མིན་ན། ཧྥིན་ལན་བྱས་ཧྥ་རན་སི་བྱས་ར་བ་དེ་ཚོ་ཡིན་ནའི་ལ་ཨ་ནི་སི་མཱར་ཊི་ཕོན་ཟེར་བ་ཨ་ནི་ད་འཕྲུལ་ཆས་རིགས་དེ་ཚོ་བཀག་ཡོད་རེད་ཟེར་བ། ཨ་ནི་དམིགས་བསལ་གྱི་ད་ད་ལྟ་སློབ་ཕྲུག་གཞོན་གཞོན་དེ་ཚོ་ལ་ཨ་ནི་དམ་པོ་བྱས་ནས་དམ་དྲག་བྱེད་དགོས་རེད་ཟེར་བ། དེ་ནས་ཡིན་ན་ཨི་ཊ་ལི་བྱས་ཨ་ནི་ནེ་དར་ལན་བྱས་ཆའི་ན་ཡོད་པ་དེ་ཚོ་ལ་མཚོན་པ་ཡིན་ནའི་ལ་ཨ་ནི་སློབ་གྲྭ་ནང་ལོགས་སྤུ་གུ་དེ་ཚོ་ལ་ཨ་ནི་ག་རེ་ཁ་པར་བེད་སྤྱོད་བཏང་ཆོག་གི་མ་རེད་ཟེར་བ། ལྷོ་ཀོ་རི་ཡ་དེ་ཡིན་ན་ཨ་ནི་ད་ཕྱིས་སུ་ད་སྒྲིག་གཞི་གསར་པ་བཟོ་མཁན་བྱས་པ་འོང་དེ་ཆགས་བསྡད་ཡོད་རེད་ཟེར་བ། ད་ལོ་ཁ་ཤས་སྔོན་ནས་ཨ་ནི་ལུང་པ་མང་པོ་ཅིག་གིས་ཨ་ནི་སློབ་གྲྭ་ནང་ཁ་པར་བེད་སྤྱོད་བཏང་མ་ཆོག་པ་དེ་བཟོས་ཚར་བ་རེད་ཟེར་བ། དེ་ནས་ཨ་མ་ཞིག་འདུག་ར་བ། ལྷོ་ཀོ་རི་ཡ་གི་སོལ་ལབ་བྱས་པ་གྲོང་ཁྱེར་དེ་ན་བསྡད་བསྡད་མཁན་གྱི་ཨ་མ་ཞིག་འདུག་དེ་BBC་གསར་ཁང་ནང་ལ་བཅར་འདྲི་ཞུས་རྗེས་མཉམ་སྤྱོད་ག་རེ་བྱས་འདུག་ལབ་ཡིན་ན། མོ་རང་ལ་སྤུ་གུ་ལོ་14་བྱེད་ཀྱོག་ཅིག་ཡོད་ཟེར་བ། སྤུ་གུ་དེ་ཨ་ནི་ཁ་པར་རྩེ་མང་ཐག་ཆོད་བྱས་ཨ་ནི་མིག་ད་མཐོང་ཡ་མེད་ཀྱོག་ཆགས་སོང་ཟེར་བ། དེ་ནང་བཞིན་གྱི་ཨ་ནི་ད་ཁ་པར་དང་པོ་རྩེ་དུས་ཙམ་པ་གལ་ཡོད་མ་རེད་བསམ་བྱས་སྤྲད་སྤྲད་སྤྲད་ཡིན་ན་སྤུ་གུ་རྦད་དེ་ཁ་པར་རང་ལ་རྦད་འཛུལ་བསྡད་བྱས་པ། ཨ་ནི་གེམ་ཟེར་བ་རྩེད་མོ་རྩེ་ཡིན་ནའི་འདྲ། ད་ལྟད་མོ་ལྟ་ཡིན་ནའི་འདྲ་རྦད་དེ་ཁ་པར་རང་མི་ཤེས། ཨ་ནི་ད་ལྟའི་ཆ་ནས་སྤུ་གུ་དེ་སྐྱོན་ཤོར་བྱས་རེད་པ། ཨ་ནི་དེ་དོ་སྣང་སྤྲད་མ་ཐུབ་ཡ་བྱས་པ། སློབ་སྦྱོང་སྒང་ལ་དོ་སྣང་ཡིན་ནའི་འདྲ་ཅིག་བྱེད་བསྡད་པ་ཡིན་ནའི་ལམ་སང་སེམས་པ་ཡང་འགྲོ་མཁན་བྱས་པ་དེ་འདྲས་ཆགས་བསྡད་ཤག་ཟེར་བ། ཨ་ནི་ཨ་མ་དེ་མིག་ཆུ་བཏང་གིན་བཏང་གིན་BBC་གསར་ཁང་ནང་ལ་མཉམ་སྤྱོད་བྱས་ཤག་ཁོ་རང་གི་དཀའ་ངལ་དེ། འོང་འདུག་བྱས་ཨ་ནི་ལྷོ་ཀོ་རི་ཡ་གི་གཞུང་གིས་རེད་པ་བརྟག་དཔྱད་ཅིག་བྱས་ཤག་ཟེར་བ། བརྟག་དཔྱད་ཅིག་བྱེད་དུས་ཙམ་པས་ག་རེ་བྱས་འདུག་ལབ་ན། ལྷོ་ཀོ་རི་ཡ་ནང་ལོགས་ལ་ཨ་ནི་མི་ས་ཡ་51་ཡོད་རེད། ས་ཡ་51་དེ་ཚོ་ཨ་ནི་ཁ་པར་ལ་དཔེ་བསྙེས་བསྡད་མཁན་བྱས་པ། ཁ་པར་མེད་ན་ངའི་མི་ཚེ་མེད་ཟེར་མཁན་འདྲ་རྐྱང་རྐྱང་རེད་ཤག་ཟེར་བ། ས་ཡ་51་ནང་ནས་མང་ཆེ་དེ་ཁ་པར་ལོ་ས་ཡ་51་ནང་ལས་བརྒྱ་ཆ་43་དེ་སུ་འདུག་ལབ་ཡིན་ན། ལོ་ཚད་ནང་ལ་ཨ་ནི་ལོ་10་ནས་19་བར་གྱི་སྤུ་གུ་ཡོད་པ་འོང་དེ་འདྲ་རེད་ཤག་ཟེར་བ། ཁ་པར་ལ་དཔེ་འཛུལ་བསྡད་མཁན་བྱས་པ། ཨ་ནི་རྩེད་མོ་རྩེ་ཡ་ད་ལྟད་མོ་ལྟ་ཡ་ད་བརྙན་ཐུང་ལྟ་ཡ་ད་འདྲ་མི་འདྲ་ཡོད་རེད་པ། མི་མཉམ་དུ་སྐད་བཤད་ད་ཚང་མ་ལོ་ཨ་ནི་ལོ་ཆུང་ཆུང་རྐྱང་རྐྱང་རེད་ཤག་ཟེར་འོང་འདུག་2024་ལ་ལྷོ་ཀོ་རི་ཡ་གཞུང་གིས་ཨ་ནི་བརྟག་དཔྱད་བྱས་པའི་ཨ་ནི་འབྲས་བུ་དེ་འདྲ་རེད་ཤག་བྱས་ཙང་འོང་དེ་རྒྱུ་རྐྱེན་དེའི་རྐྱེན་པས་ཨ་ནི་ཁ་པར་དེ་བཀག་པ་ཡིན་གཞུང་གིས་འདུག་བྱས་ནས་གསལ་བསྒྲགས་བྱས་ཤག་དེ་རིང་མཉམ་སྤྱོད་ཞུ་ཡག་གི་གསར་འགྱུར་གཞན་པ་དེ་ག་རེ་འདུག་ལབ་ན། ཨོ་སི་ཁྲུ་ལི་ཡ་གི་ཨ་ནི་ས་ཆ་ཞིག་འདུག་ག་རེ་ཝིག་ཊོ་རི་ཡ་ཞེས་པའི་གྲོང་གསེབ་ཅིག་ནང་ལ་ཨ་ནི་ཉེན་རྟོག་པ་གཉིས་འདུག་རེད་པ། ཉེན་རྟོག་པ་དེ་གཉིས་གཉིས་ལ་ཨ་ནི་མི་གཅིག་གིས་མེ་མདའ་གཞུས་བྱས་རེད་པ། འོང་དེ་གཉིས་གཉིས་ད་བསད་ཤག་ཟེར་བ། ཨ་ནི་མི་མེ་མདའ་གཞུ་མཁན་དེ་ཨ་ནི་ད་ལྟ་ཨོ་སི་ཁྲུ་ལི་ཡ་གི་དམག་མི་རེད་པ། གཞུང་གིས་ཨ་ནི་འཇུས་དང་འཇུ་བཞིན་པ་རེད་ཤག་ད་དུང་འཇུས་བསྡད་ཤག་ཟེར་བ། ས་ཆ་དེ་ཝིག་ཊོ་རི་ཡ་ཞེས་པའི་ས་ཆ་ཞིག་འདུག་ག་དེའི་གྲོང་གསེབ་ཅིག་ནང་ཆགས་བསྡད་ཡོད་རེད་ཟེར། ཨོ་སི་ཁྲུ་ལི་ཡ་གི་གཞུང་གིས་ཨ་ནི་མི་དེ་ག་འདྲ་མོ་ག་འདྲ་བྱས་ནས་འཇུ་གི་ཡིན་ལབ་ཤག་མི་དེ་ལ་ཨ་ནི་གོ་མཚོན་ཡོད་པ། གོ་མཚོན་ཆེན་པོ་འདྲ་མང་པོ་ཞེ་པོ་ཅིག་འཁྱེར་ཡས་འདུག་ལབ་བསྡད་ཤག་ཁ་སང་ད་ཨོ་སི་ཁྲུ་ལི་ཡ་གི་ཉེན་རྟོག་པ་གཉིས་བསད་ཤག་ཟེར་མ་རེད་པ། གཅིག་དེ་ལོ་59་བྱས་རེད་པ། ཨ་ནི་དམག་མི་དམག་དཔོན་ཟེར་མ་རེད། ཉེན་རྟོག་པ་རྒན་གྲས་ཅིག་རེད་ཤག་དེ་ནས་ཁོ་རང་མཉམ་དུ་རོགས་པ་ལོ་35་བྱས་ཀྱོག་གི་ཨ་ནི་ཉེན་རྟོག་པ་ཅིག་འདུག་རེད་པ། ཁོ་གཉིས་གཉིས་འདུག་བྱས་འགྲོ་བསྡད་དུས་ཙམ་པས་ཨ་ནི་མི་འདྲ་གིས་མེ་མདའ་བརྒྱབ་བྱས་བསད་ཤག་ཟེར་བ། བསད་དུས་ཙམ་པས་མེ་མདའ་བརྒྱབ་དུས་ཙམ་པས་ཁོ་ཚོ་སྨན་ཁང་ལ་ཁྲིད་འགྲོ་འདུག་སྨན་ཁང་ཁྲིད་འགྲོ་དུས་ཙམ་པས་ཨ་ནི་སྐྱོབ་ཐུབ་མི་འདུག་ཞུ་ཡ་ཡིན། བྱས་ཙང་འོ་འདི་ཨ་ནི་ཨོ་སི་ཁྲུ་ལི་ཡ་གཞུང་གིས་ག་རེ་ལབ་འདུག་ལབ་ཡིན་ན། མུ་མཐུད་བྱས་ནས་ཨ་ནི་མི་དེ་ག་པར་འཛུལ་ག་པར་ཕྱིན་པ་ཡིན་ན་ལ་འཇུ་ཐུབ་བྱེད་ཀྱི་ཡིན་ལབ་ནས་ཨ་ནི་འཇུས་དང་འཇུ་བཞིན་པ་རེད་ཤག་དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་ཨ་ནི་གསར་འགྱུར་ཅིག་འདུག་རེད་པ། འདི་ག་རེ་འདུག་ལབ་ཡིན་ན། ད་ལྟ་གྷ་ཛ་ནང་ཡོད་པའི་གསར་འགོད་པ་ཅིག་འདུག་རེད་པ། གསར་འགོད་པ་དེ་ཡིན་ན་མིང་ལ་ཧུ་སན་ཨལ་མ་སིར་ཟེར། ཁོ་རང་གསར་ཁང་གའི་ནང་ལས་ཀ་བྱེད་འདུག་ལབ་ན། རོའི་ཊར་ཞེས་པ་ཅིག་ཡོད་པ། སྐད་གྲགས་ཆེན་པོའི་ཨ་ནི་གསར་ཁང་དེ་ལ་ལས་ཀ་བྱེད་བསྡད་ཤག་ཟེར་བ། ཨི་ཛི་རལ་གྱིས་ཨ་ནི་མེ་མདའ་གཞུས་བྱས་ཁོ་རང་བསད་ཤག་ཟེར་བ། ཁོ་རང་ཆ་མཚོན་པ་ཡིན་ན་རོའི་ཊར་ཞེས་པའི་གསར་ཁང་ཅིག་ཡོད་པ། འོ་འདི་ནང་ལས་ཀ་བྱེད་མཁན་ཅིག་རེད་ཤག་ད་ལོ་ལོ་49་རེད་ཤག་རེད་པ། ལོ་49་བྱས་བྱས་ཡིན་ན་ཁོ་རང་འདིར་ཤག 2024་ལ་ཨ་ནི་ཀོན་ཊེག་རེད་ཤག་རེད་པ། ལས་ཀ་བརྟན་པོ་མེད་ཀྱོག་ཅིག་ཡོད་པ། ཨ་ནི་དུས་ཚོད་ཐུང་ཐུང་ཅིག་གི་ལས་ཀ་བྱེད་ཀྱོག་ཅིག་ཡོད་པ། འོ་དེ་འདྲས་རེད་ཤག་ཟེར་བ། ཁོ་རང་ཡིན་ན་སྤྱི་ལོ་1998་ནས་བྱས་ཨ་ནི་གསར་འགོད་པའི་ལས་ཀ་བྱེད་བསྡད་ཤག་ཟེར་བ། དམིགས་བསལ་གྱི་ཀེམ་ར་མེན་རེད་ཤག་པར་རྒྱབ་མཁན་ཅིག་ཡོད་པ། འོ་དེ་འདྲས་རེད་ཤག་ཟེར་བ། ད་ཁོ་རང་ག་པར་བསྡད་འདུག་ལབ་ན། ཁ་སང་གྷ་ཛ་ནང་ལོགས་ལ་ཨ་ནི་སྐྱབས་བཅོལ་བའི་ཀེམ་ཟེར་བ། སྐྱབས་བཅོལ་བའི་བསྡད་ས་ཅིག་ཡོད་པ། འོ་དེ་འདྲས་བསྡད་བྱས་ཡིན་ན་དངོས་ཡོད་ཀྱི་གནས་ཚུལ་འདི་པར་བརྒྱབ་བྱས་མར་བཏོན་བསྡད་ཤག་ཟེར་བ། དམིགས་བསལ་གྱི་གྷ་ཛ་ནང་ལོགས་ལ་ཡིན་ན་ཨ་ནི་པ་ལི་སི་ཐན་ཟེར་བ་ས་ཆ་དེ་ཚོ་ལ་ཁ་ལག་མེད་པ་བྱས་ཨ་ནི་དཀའ་ངལ་ཞེ་པོ་འཕྲད་བསྡད་འདུག་ག་བྱས་ཙང་འོ་དེ་ཚོ་ཅིག་སྟོན་དུས་ཙམ་པ་ཡིན་ན་ཨ་ནི་གནས་ཚུལ་དངོས་གནས་བྱུང་ཀྱོག་དེ་ཨ་ནི་རྒྱལ་སྤྱིའི་ཐོག་ལ་བཏོན་བསྡད་ཤག་ཟེར་བ། ག་ཚོད་མི་དེ་ཚོ་ག་ཚོད་ཉེན་ཁ་ཡོད་མེད་དེ་ཚོ་སྟོན་དུས་ཙམ་པ་ཡིན་ན། དང་པོ་ཁོང་དང་ཨི་ཛི་རལ་གྱིས་མེ་མདའ་གཞུས་བྱས་ཨ་ནི་མི་དེ་རྐྱེན་ངན་མི་དེ་བསད་ཤག་ཟེར་བ། མི་དེ་བསད་དུས་ཙམ་པ་ཡིན་ན་ཁོ་རང་ད་ལོ་49་རེད་ཤག་དེ་ནས་སྤུ་གུ་བཞི་ཡོད་རེད་ཟེར། ཁོ་རང་གི་སྐྱེ་དམན་དེ་ནས་དེ་རེད་ཟེར། ཀེན་སར་ནད་པ་ཡོད་པ། སྐྲན་ནད་ཕོག་ཀྱོག་ཅིག་རེད་ཟེར། འོ་འདུག་བྱས་ནས་གནས་ཚུལ་སྐྱོ་པོ་ར་ཞིག་འདུག་ཞུ་ཡ་ཡིན། ཨི་ཟི་རལ་ནང་ལོགས་ལ་ད་གྷ་ཛ་དང་དེ་ཚོ་ལ་ད་དམག་ཆེན་པོ་ཞེ་པོ་ཅིག་བརྒྱབ་བསྡད་འདུག་ག། བྱས་ཙང་དེ་རིང་པོབ་ལིའོ་ལབ་ཞུ་བ་ཁ་སང་པོབ་སྔོན་མ་དེ་གྲོངས་ཚར་བའི་རྗེས་སུ་གསར་པ་ཞིག་སླེབས་མ་སོང་ངས། པོབ་ལིའོ་ལབ་དེ་ཡེ་ཤུ་གི་བླ་ཆེན་མཐོ་ཤོས་ཞུ་བ་འོང་དེ་ག་རེ་བཤད་འདུག་ལབ་ཡིན་ན་གསར་ཁང་ནང་རེད་པ། ཨ་ནི་ཞུ་བ་འཐེན་བཞག་ཟེར་བ། ཨ་ནི་དམག་ཤོར་ཡ་མེད་པའི་འོང་དེ་མཚམས་བཞག་རོགས་བྱེད་ཞུ་བ་འཐེན་བཞག། ད་དེ་རིང་རེད་པ་ཁོ་རང་གིས་ག་རེ་བཤད་འདུག་ལབ་ཡིན་ན་པོབ་ལིའོ་གིས་རེད་པ། ཨ་ནི་ཁོ་རང་གིས་ད་ཞུ་བ་བརྒྱབ་པ་ཡིན། ཞུ་བ་རྒྱག་ཡ་དེ་ག་རེ་འདུག་ལབ་ན་གཅིག་གིས་ད་གསར་ཁང་ནང་རེད་པ་ཞུ་བ་བརྒྱབ་བྱས་ཡིན་ན་ད་ལོ་2་ཞིག་གི་རིང་ག་ལ་དམག་བརྒྱབ་བསྡད་རེད་པ། ཨི་ཟི་རལ་དང་ཧ་མ་སི་ལབ་དེ་གཉིས་དམག་བརྒྱབ་བསྡད་དུས་ཙམ་པ་ཡིན་ན་ཀུ་ཅི་ཀུ་ཅི་ཟེར་བ་ད་རྦད་དེ་དམག་དེ་མཚམས་བཞག་རོགས་ཞེས་ད་ལབ་ཤག་པོབ་ལིའོ་གིས་རེད་པ། དེ་ནང་བཞིན་གྱི་ད་ཨི་ཟི་རལ་གྱི་མི་མང་པོ་ཅིག་ཧ་མ་སི་ལབ་དེ་ཚོ་འཇུས་བསྡད་རེད་པ། ཨ་ནི་ཧ་མ་སི་གི་མི་མང་པོ་ཅིག་ཨི་ཟི་རལ་གྱིས་འཇུས་བསྡད་རེད་པ། དེ་ཚོ་ཚང་མ་ལ་ཧོ་སི་ཊེཇ་ཟེར་འདུག་པ། ཨིན་སྐད་ནང་ཞུས་ན་དེ་ཕར་གློད་གྲོལ་བྱེད་རོགས་བྱེད་འདུག་བྱས་ནས་ཨ་ནི་ཁོ་རང་གིས་ད་རྒྱལ་སྤྱི་གི་གསར་ཁང་ནང་ཞུ་བ་འཐེན་ཤག། ཁོང་གིས་ག་རེ་ལབ་འདུག་ལབ་ཡིན་ན་ངས་ཡང་བསྐྱར་ཅིག་ལབ་ཡ་ཡིན། ག་རེ་འདུག་ལབ་ན་ཀུ་ཅི་ཀུ་ཅི་ཟེར་བ། strong appeal ཟེར་བ། ཞུ་བ་དེ་ཆེན་པོ་བྱས་ནས་འཐེན་ཡིན་ཟེར་བ། ཨ་ནི་ད་ལྟ་ས་ཆ་རྩ་ཆེན་པོ་འདི་ག་ཧོ་ལི་ལེན་ཌི་ཟེར་བ། ད་ལྟ་ཕ་གི་ད་Middle East ལབ་དེ་ས་ཆ་དེ་མཚོན་པ་ཡིན་ན་ཁོ་རང་ཚོའི་སྟོན་པ་ཡེ་ཤུ་ནས་འདྲ་ཁ་ཆེ་ག་རེ་ཅིག་ཡོད་པ་འོང་དེ་ཚོ་ནས་སྐྱེ་ས་སོ་མར་བའི་ཆོས་དེ་ཚོ་དར་ས་ས་ཆ་དེ་ནས་རེད་འདུག་ག། Middle East ཞེས་པ་ས་ཆ་དེ་ལ་ཨ་ནི་ས་ཆ་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། ས་ཆ་རྩ་ཆེན་པོ་འདི་ནང་ལོགས་ལ་ཨ་ནི་འཇིགས་སྐུལ་གྱི་བྱ་བ་བྱས་དང་ཨ་ནི་མི་བསད་དང་ཨ་ནི་ད་མང་པོ་བྱས་པ་འོང་འདི་མཚམས་བཞག་རོགས་བྱེད་བྱས་ནས་ཁོ་རང་གིས་ཡེ་ཤུའི་བླ་ཆེན་གྱིས་ཨ་ནི་འབོད་སྐུལ་བྱས་བཞག་གོ་ལའི་གསར་ཁང་ནང་ལ། ད་གོང་དུ་ཡེ་ཤུའི་བླ་མས་ག་རེ་ལབ་སོང་ལབ་ན་པོབ་ལིའོ་གིས་རེད་པ། བླ་ཆེན་གྱིས་ག་རེ་ཧོ་ལི་ལེན་ཌི་ཟེར་འདུག་པ། རྩ་ཆེན་གྱི་ཨ་ནི་ལུང་པ་ཅིག་རེད་ཟེར་བ། གནས་རྩ་ཆེན་པོ་ཅིག་རེད་ལབ་དགོས་རྒྱུ་མཚན་ག་རེ་འདུག་ལབ་ན་ཇུ་ཌི་ཛམ་ཟེར་བྱས་ཁྲི་སི་ཊི་ཡ་ནི་ཊི་ཟེར་བ། ཨི་སི་ལ་མིག་ཟེར་བ། ཆོས་དེ་ཚོ་གསུམ་དར་ས་གཙོ་བོ་ཇོ་མར་བའི་བྱུང་ས་དེ་ཡིན་ན་ཨ་ནི་ད་ལྟ་Middle East དཀྱིལ་ཤར་གྱི་ལུང་པ་དེ་ཆགས་བསྡད་ཡོད་རེད་ཟེར་བ། ཇུ་ཌི་ཛམ་བྱུང་ས་དེ་ད་ལྟ་Middle East དཀྱིལ་ཤར་གྱི་ལུང་པ་དེ་ཡོད་ཟེར་བ། དེ་ལ་Western Wall ལབ་ཞུ་འདུག་རེད་པ། གྱང་ཞུ་འདུག་རེད་པ། གྱང་དེ་ཡིན་ན་ཨ་ནི་ཇིའུ་གི་ཨ་ནི་དགོན་པ་སོ་མར་བའི་ཊེམ་པལ་རེད་པ། དགོན་པ་ཡོད་ན་མེད་ན་དེ་ཆགས་བསྡད་ཡོད་རེད་ཟེར། གནའ་སྔ་མོའི་གི་རེད་པ། འོང་འདུག་བྱས་དེ་ནང་བཞིན་ཡེ་ཤུ་ལ་མཚོན་པ་ཡིན་ན་ལས་ཁྲི་སི་ཊི་ཡ་ནི་ཊི་ཟེར་བ། ཇི་སི་ཟེར་བ་ཁོ་རང་སྐྱེ་ས་ཇོ་མར་བའི་འོང་དེ་ཡང་དཀྱིལ་ཤར་གྱི་ལུང་པ་དེ་ལ་ཆགས་བསྡད་ཡོད་རེད་ཟེར། བེ་ཐེ་ལེམ་ལབ་ས་ཆ་ཞིག་འདུག་པ། འོང་དེ་ལ་ཨ་ནི་དཀྱིལ་ཤར་གྱི་ལུང་པ་དེ་ལ་ཡོད་རེད་ཟེར། ད་ཁ་ཆེ་ལ་མཚོན་པ་ཡིན་ན་ཨི་སི་ལམ་ཟེར་བ། ཨི་སི་ལམ་དེ་ཚོ་ཡིན་ན་ཁོ་རང་ཚོ་ད་ལྷ་ཇོ་མར་བའི་ཁོ་རང་ཚོ་སྐྱེ་ས་དེ་ཨལ་ཁ་ས་མོ་སི་ལབ་ཞིག་འདུག་པ། དགོན་པའི་མིང་རེད་ཤག། ཁོ་རང་ཚོའི་ཁ་ཆེའི་ལྷ་ཁང་གི་མིང་རེད་ཤག། དེ་བྱས་དེ་ནས་Dome of the Rock ལབ་ཞིག་འདུག་པ། འོང་དེ་ཚོ་ཚང་མ་ལ་བྱུང་ས་དེ་ཡིན་ན་Middle East དཀྱིལ་ཤར་གྱི་ལུང་པ་དེ་རེད། བྱས་ཙང་ཨ་ནི་ཡེ་ཤུའི་བླ་ཆེན་གྱིས་ཨ་ནི་རྩ་ཆེན་གྱི་གནས་རྩ་ཆེན་པོ་ཞིག་རེད་པ། ད་ཁོ་ཚོ་ཆོས་གསུམ་ཇིའུ་བྱས་ཨ་ནི་ཡེ་ཤུ་བྱས་ཁ་ཆེ་དེ་ཚོའི་ཆོས་དར་ས་བྱུང་ས་གི་ས་ཆ་དེ་ལ་ཨ་ནི་གཏོར་སྐྱོན་དེ་འདྲ་དང་མི་གསོད་ཁྲག་བཅོམ་འདྲ་མ་བྱེད་རོགས་བྱེད་ཨ་ནི་ཞུ་བ་འཐེན་ཤག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་གསར་འགྱུར་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ།